ཐོག་མ་ལ་རྒྱ་ཆེ་གི་མི་མང་གྲོགས་པོ་གྲོགས་མོ་ཡོངས་ལ་ངས་བརྒྱུད་ལམ་འདི་དང་འབྲེལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལན་འདི་གཙོ་བོ་ཞུ་ཡས་འདི་ག་རེ་ཡིན་ཟེར་ན། ཚང་མས་ཀྱི་མཁྱེན་ས་རེད། ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཅིག་ཛ་དྲག་པོ་གི་རིམས་ནད་ཅིག་སླེབས་བསྡད་ཡོད་རེད། དེ་རྒྱལ་ཁབ་གཅིག་དང་མི་རིགས་གཅིག་དང་གླིང་གཅིག་ལ་དེ་འདྲ་གི་ཁྱབ་བསྡད་པའི་གི་གནས་ཚུལ་ཅིག་མ་རེད། འཛམ་བུ་གླིང་ཕལ་ཆེར་རྒྱལ་ཁབ་ཡོངས་རྫོགས་ལ་ཁྱབ་བསྡད་པའི་གི་རིམས་ནད་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། འདིའི་སྐབས་དེ་ལ་ཡིན་པ་ཡིན་ན། ད་ཅིག་རྒྱལ་ཁབ་སོ་སོ་རེད། འཛམ་བུ་གླིང་གི་ད་གྲོང་དང་གྲོང་ཁྱེར་ཚང་མས་ཀྱི་སོ་སོ་གི་མི་མང་སྲུང་སྐྱོབ་ཀྱི་ཆེད་དུ། བདེ་འཇགས་ཀྱི་ཆེད་དུ། ཅིག་བདེ་ཐང་གི་ཆེད་དུ། ཛ་དྲག་གི་ཁྲིམས་གཞི་བསྟར་དགོས་ཐུག་པ་རེད། དེའི་གནས་སྐབས་དེ་ལ་ད་མང་པོ་ཅིག་དངོས་གནས་ག་རེ་ཟེར་དགོས་རེད། ཅིག་རྒྱལ་ཁབ་ཀྱི་ཁྲིམས་གཞི་བཟུང་གི་ཐོག་ནས་སོ་སོ་ཁང་པའི་ནང་ལ་བསྡད་ཡ་ཅིག་མ་གཏོགས་ཅིག་ལ་ད་ཕར་འགྲོ་ཚུར་འོང་ཚང་མ་ཐམས་ཅད་ཕྱི་མཚམས་ནང་མཚམས་བཅད་བསྡད་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡང་ད་རྒྱལ་ཁབ་སོ་སོ་གི་རང་རང་གི་འགན་འཁྱེར་ནས་སོ་སོ་གི་མི་མང་གི་འཕྲོད་བསྟེན་གྱི་ཆེད་དུ། ནད་དེ་ཁྱབ་གདལ་དུ་མི་འགྲོ་བའི་ཆེད་དུ་ཛ་དྲག་གི་ཁྲིམས་བསྟར་དགོས་ཀྱི་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད་རེད། དེ་ལ་ཚང་མས་ཀྱི་ཅིག་ཁྲིམས་ལ་བརྩི་སྲུང་བྱེད། སོ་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 གི་བདེ་འཇགས་རེད། འཕྲོད་བསྟེན་རེད། དེ་ག་ནང་བཞིན་གྱི་ཕ་རོལ་ཕ་ཕྱོགས་ལ་ཕ་ཕྱོགས་མི་གི་བདེ་ཐང་གི་ཆེད་དུ་རེད། དེ་ཡིན་དུས་སྐབས་སུ་སོ་སོ་སོ་ནང་བསྡད། སོ་སོ་སོ་གི་ནང་བསྡད་ནས་ད་ཅིག་རྐྱེན་ངན་གྲོགས་ཤར་གྱི་དཔེ་ནང་བཞིན་རེད། ག་རེ་ཟེར་དགོས་རེད། ད་ནམ་རྒྱུན་ཡིན་ན་ང་རང་ཚོ་འཛམ་བུ་གླིང་འདི་ས་དང་ཆུ་དང་གནམ་དང་ད་གང་ལྟར་ཚང་མ་ཐམས་ཅད་ཁྲ་ཁྲ་ཟིང་ཟིང་གི། གནམ་ལ་གནམ་གྲུ། མཚོ་ལ་གྲུ་གཟིངས། ས་ལ་ད་སྣུམ་འཁོར་མེ་འཁོར། དེ་འདྲའི་གི་དུས་ནས་འཛམ་བུ་གླིང་ཕལ་ཆེར་འབུ་གྲོག་མ་འགྲོ་འགྲོ་ནང་བཞིན་གྱི་མི་མང་དེ་ཚོ་ན་མི་ཚེ་ལ་བྲེལ་བ་གི་དེ་འདྲའི་ཅིག་དུས་ཚོད་ཅིག་བསྐྱལ་དགོས་རེད། དེ་འདྲའི་དུས་ཚོད་ཅིག་གི་བསྐྱལ་དུས་སྐབས་སུ་ལ་སོ་སོ་ཕ་མ་ཉེ་དྲུང་འབྲེལ་བ་སྤུན་ཆ། ནང་མི་ལྷན་རྒྱས་མཉམ་དུ་འཛོམས་ཡག་གི་དུས་ཚོད་ཅིག་རྩ་བ་ནས་ཆགས་ཡོད་མ་རེད། སོ་སོ་སོ་གི་ལས་གནས་དེ་ལ་བྲེལ་བ་ལངས་ནས། ད་ད་ལན་གྱི་རྐྱེན་ངན་གྲོགས་ཤར་ནང་བཞིན་གྱི་ཅིག་ཚང་མ་ཁང་པ་ནང་ལ་བསྡད་དགོས་ཡ། འོ་དེ་ཡང་དེ་ནས་ཅིག་ད་དེ་འདྲ་ཡིན་དུས་སྐབས་སུ་ལ་སོ་སོའི་ནང་མི་དང་མཉམ་དུ་དུས་ཚོད་བསྐྱལ་ཡག་གི་གོ་སྐབས་ཅིག་ཡང་རག་ད་ག་ནང་བཞིན་གྱི་ཅིག་ད་མང་པོ་ཅིག་ཡང་ཕྱི་ལོགས་ལ་རྒྱན་འཛུགས་བྱེད། ཆང་རག་འཐུང་། ད་དེ་འདྲའི་གི་ཐོག་ལ་ཡང་མི་ཚེ་འཕྲོ་བརླག་མང་པོ་བཏང་མཁན་ཅིག་ཡོད་རེད། དེ་ཚོ་ཡིན་ན་ཡང་གནས་སྐབས་རིང་ལ་ད་ཁོ་རྩ་བ་ཉིད་ནས་འགྲོ་ས་དེ་འདྲ་མེད། དེ་འདྲ་མེད་དུས་སྐབས་སུ་ལ་ཡང་ཅིག་བྱས་ན་བཟང་ཕྱོགས་ལ་འགྱུར་ཡག་གི་གོ་སྐབས་ཅིག་ད་གང་ལྟར་རྐྱེན་ངན་གྲོགས་ཤར་གྱི་ཚུལ་ནང་བཞིན་གྱི་ད་ལྟའི་གི་དུས་ཚོད་འདི་ལ་ཚང་མ་ནང་དུ་བསྡད། རྒྱལ་ཁབ་ཀྱི་ཁྲིམས་ཀྱི་དུས་ཚོད་ལ་བརྩི་སྲུང་བྱེད། འོ་དེ་ག་ནང་བཞིན་གྱི་ད་ཅིག་སོ་སོ་ནང་དུ་ཚོ་ལ་ཡིན་ན་ད་ཅིག་སློབ་པ་སློབ་སྦྱོང་བྱེད་མཁན་དེ་ཚོ་ནི་སོ་སོ་སྔ་མ་སྦྱངས་པ་དེ་ཚོ་ལ་བསྐྱར་སྦྱོང་བྱེད། ཅིག་དགེ་འདུན་བཙུན་མ་རེད། དགེ་སྦྱོར་བ་བྱས་ན་སོ་སོ་གི་ཉམས་ལེན་འདྲ་བོ་བྱེད། དེ་ག་ནང་བཞིན་གྱི་ཅིག་སློབ་སྦྱོང་གང་སོ་སོ་ནང་ལ་ནང་སྦྱོང་དེ་བྱེད་པ་ཡིན་ན་ད་དུས་ཚོད་འཕྲོ་བརླག་ཏུ་ཁྱོན་ནས་འགྲོ་གི་ཡོད་མ་རེད། ད་རིགས་གཅིག་ནི་ཅིག་གིས་ད་སོ་སོ་ནང་ལ་བསྡད་དུས་ཕལ་ཆེར་བཟང་བཙོན་འདྲ་བོ་བཏགས་ཏེ་བཟོ་ལྟ་འདྲ་བོ་ཅིག་བཙོན་ཁང་ལ་བཏགས་ཏེ་བཟོ་ལྟ་འདྲ་བོ་ཚོར་བ་དེ་འདྲས་ཀྱི་སྐྱེ་སྲིད་པ་རེད། དེ་འདྲས་ཅིག་བྱུང་པ་ཡིན་ན་ད་དངོས་གནས་བཟང་བཙོན་འདྲ་བོ་རུ་དེའི་ནང་ལ་བསྡད་བཞག་པ་མ་གཏོགས་ཅིག་ལ་ཕན་ཐོགས་རོགས་བྱུང་ཡོད་མ་རེད། ད་མང་པོ་ཅིག་གིས་ད་དེ་འདྲའི་གི་ད་སོ་སོ་ཁྱིམ་ལ་བསྡད་དགོས་ཡ་གི་དེ་འདྲའི་དུས་ཚོད་ཅིག་ཆགས་དུས། ད་ཅིག་སེམས་ལ་དངངས་སྐྲག་རེད། གཅིག་ཏུ་ནི་རིམས་ནད་འདི་ཛ་དྲག་པོ་ཅིག་དང་ཉེན་ཁ་ཆེན་པོ་ཅིག་སྲོག་ལ་ཉེན་ཁ་ཆེན་པོ་ཅིག་ཡོད་དུས་སྐབས་སུ་ལ་ཚང་མ་གི་སྐྲག་སྣང་དང་ཞེད་སྣང་དངངས་སྐྲག་དེ་འདྲའི་ཅིག་གི་དེ་སྐྱེ་ཐེབས་ནས་ད་རང་ཤི་རྒྱབ་ཐེབས་མཁན་དེ་འདྲའི་མང་པོ་གོ་རྒྱུ་འདུག་དེ་རིང་སེམས་ཁམས་མ་བདེ་བ་དེ་འདྲའི་ཆགས་བསྡད་པ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་བྱེད་དགོས་ཡ་ཡོད་མ་རེད། སྤྱིར་འཛམ་བུ་གླིང་འདིའི་ནང་ལོགས་ལ་ང་རང་ཚོ་ལོ་རེ་རེ་ལ་ཆམ་པ་རེ་རེ་ཕོག་ནས་མི་ག་ཚོད་ཅིག་ཤི་དགོས་ཀྱི་རེད། དེ་གྲངས་ཀ་དེ་རྒྱབ་དགོས་མ་རེད་མ་གཏོགས་གྲངས་ཀ་རྒྱབ་པ་ཡིན་ན་ད་ལྟ་ནང་བཞིན་གྱི་ཕལ་ཆེར་མང་ཉུང་དེ་ག་རང་ཟིན་དགོས་ཀྱི་རེད་བསམ་འདུག་ད་ད་ལན་འདི་གནས་སྐབས་དེ་ལ་སོ་སོ་ངལ་གསོ་བྱེད། ཅིག་འཕྲོད་བསྟེན་ལ་གཟབ་གཟབ་གནང་། གཙོ་བོ་དེ་ཅིག་ཚན་རིག་དང་མཐུན་པའི་སྨན་པ་རེད། རྒྱལ་ཁབ་ཀྱི་འཕྲོད་བསྟེན་འདི་ཚོ་གི་བསླབ་བྱ་ག་རེ་བྱས་པ། ནད་ཡམས་སྔོན་འགོག་ཐབས་ཤེས་ག་འདྲས་བསྟེན་པ་འདི་ཚོ་ཚང་མ་ཐམས་ཅད་སོ་སོ་ལག་ལེན་བྱེད། ཡང་ཅིག་ལྷ་བླ་མ་དཀོན་མཆོག་ལ་ཡིད་ཆེས་ཡོད་མཁན་དད་པ་ཡོད་མཁན་དེ་ཚོ་སོ་སོ་གི་ལྷ་བླ་མ་དཀོན་མཆོག་ལ་གསོལ་བ་ཡག་པོ་ཅིག་བཏབ། སོ་སོ་ཡིན་ན་འདྲ། འཛམ་བུ་གླིང་འདི་ལ་བདེ་སྐྱིད་འབྱུང་ཡ། ནད་རིམས་འདི་མྱུར་དུ་ཅིག་སེང་དྲག་འགྲོ་ཡ་ཅིག་དང་། ཅིག་ཐག་ཆོད་ཡ་གི་དེ་འདྲའི་གི་གསོལ་བ་སྨོན་ལམ་ཡག་པོ་ཅིག་བརྒྱབ། འོ་དེ་འདྲའི་ཅིག་བྱས་པ་ཡིན་ན་ད་ཁྱོད་ཚོ་སོ་སོ་སེམས་ཁམས་ལ་མི་བདེ་བ་ཡོང་ཡ་ཡོད་མ་རེད། དངངས་སྐྲག་སྐྱེ་དགོས་ཡ་དེ་འདྲ་ཡོད་མ་རེད། དངངས་སྐྲག་སྐྱེས་པ་ཞེད་སྣང་སྐྱེས་པ་ཡིན་ན་དེའི་གི་ག་རེ་ཟེར་དགོས་རེད། སོ་སོ་ལ་ཕན་ཐོགས་རྩ་ནས་ཡོང་མ་རེད། ནད་ཡམས་སྔོན་འགོག་གི་ཕན་ཐོགས་ལ་ཕར་བཞག་ད་དུང་ད་སོ་སོ་གི་ཅིག་ལུས་དེ་ལུས་ཀྱི་ཅིག་བཅུད་འདྲ་བོ་དང་ནུས་པ་འདྲ་བོ་དེ་མར་ཉམས་ནས་ན་ཚ་གཞན་པ་འགོས་ཡ་གི་ཉེན་ཁ་ཆེན་པོ་རེད། དེ་འདྲའི་ཡིན་དུས་སྐབས་སུ་ལ་འདིའི་རིགས་དེ་ལ་སྐྲག་སྣང་དང་ཞེད་སྣང་མ་བྱས་པ་བྱས། སོ་སོ་གི་འཕྲོད་བསྟེན་ལ་གཟབ་གཟབ་གནང་། ཅིག་ད་འདི་གི་རིམས་ནད་དང་ཡམས་ནད་ཟེར་གྱི་གཉིས་ཡོད་རེད། ད་རིམས་ནད་འདི་ཚོ་ཡིན་ན་ལོ་རེ་རེ་ལ་འཛམ་བུ་གླིང་འདི་ལ་དེ་ནས་སྐོར་ར་རེ་རེ་རྒྱབ་ཀྱི་རེད། དེའང་དེ་ནས་སྤྱི་མཐུན་གྱི་ལས་ཀྱི་དབང་གིས་ཅིག་ཁྱབ་བསྡད་པ་ཡང་མིན་ན་ནི་ལྷ་དང་ཀླུ་དང་དེ་འདྲའི་གི་ཅིག་གནོད་པའི་གི་བཏང་བསྡད་པ། ད་དེ་ཡིན་དུས་སྐབས་སུ་ལ་གང་ལྟར་འཛམ་བུ་གླིང་འདི་ནང་ལོ་རིམས་ནད་རེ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 ་དར་རྒྱུ་ཅིག་ཡོད་རེད། ཕལ་ཆེར་ལོ་རེ་རེ་ལ། ད་ད་ལན་འདི་ལ་ཛ་དྲག་རོགས་བྱེད་དེ་འདྲས་ཅིག་ཚང་མས་ཀྱི་ཞེད་སྣང་སྐྱེ་རུ་དེ་འདྲས་ཅིག་གནས་སྟངས་ཆགས་འདུག་འདིའི་སྐབས་སུ་ཚང་མས་ཞེད་སྣང་དང་དངངས་སྐྲག་མ་ཡིན་པ་སེམས་ལྷོད་ལྷོད་བྱེད། སོ་སོ་ཅིག་དགེ་སྦྱོར་བ་ཡིན་ན་ཉམས་ལེན་འདི་ཚོ་བྱེད་པ་ཡིན་ན་ད་བཟང་བཙོན་ཆགས་ཡོད་མ་རེད། མཚམས་པ་ཆགས་རེད། མཚམས་ལ་བསྡད་བསྡད་པ་ཆགས་དགོས་རེད། དེ་ནས་སློབ་ཕྲུག་ད་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་སོ་སོ་གི་སློབ་སྦྱོང་དེ་ལ་བསྐྱར་སྦྱོང་བྱེད་དུས་ཚོད་ཆགས་བསྡད་ཡོད་རེད། ཚོང་པ་ཅིག་ཡིན་པ་ཡིན་ན་ད་མ་འོངས་པའི་གི་ཚོང་གི་འཆར་གཞི་ག་རེ་བཏིང་དགོས་འདུག་ཟེར་བསམ་བློ་བཏང་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ད་ནང་མི་ཉེ་བ་སྤུན་ཀྱག་མང་པོ་ཅིག་མཉམ་འཛོམས་བྱུང་བ་དེ་ཡང་དུས་ཚོད་ལ་སོ་སོ་གི་སྐྱིད་སྡུག་བཤད། སོ་སོ་གི་མ་འོངས་པའི་གི་འཆར་གཞི་ག་རེ་བྱས་དེ་འདྲའི་གི་གྲོས་བསྟུན་བྱེད་ཡག་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་དངངས་སྐྲག་དང་ཞེད་སྣང་དེ་འདྲ་མི་བྱེད་པ། སེམས་ལྷོད་ལ་བབས། སོ་སོ་འཕྲོད་བསྟེན་ཡག་པོ་དེ་འདྲ་གནང་དགོས་དེ་ད་དུས་ལ་བབས་པའི་གི་ད་ཅིག་ག་རེ་ཟེར་ང་ཚོ་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་འདི་གི་ཛ་དྲག་ནད་རིམས་འདི་གི་འཛམ་བུ་གླིང་གི་དཔལ་འབྱོར་རེད། འཕྲོད་བསྟེན་རེད། དེ་ནང་བཞིན་གྱི་ཆབ་སྲིད་རེད། དེ་ནང་བཞིན་གྱི་བདེ་འཇགས་རེད། གང་ས་ཅི་ཐད་ནས་ད་ཅིག་ག་སྐྱོན་ཆག་ཆེན་པོ་ཅིག་བྱུང་བསྡད་ཡོད་རེད། གོད་ཆག་ཆེན་པོ་ཅིག་བྱུང་བསྡད་ཡོད་རེད། ད་ཡིན་ན་འདི་དེ་ང་རང་ཚོ་དགེ་སྦྱོར་བ་ཉམས་ལེན་གྱི་དབང་དུ་བྱས་པ་ཡིན་ན། བསད་བསད་པ་ཚེ་ཡི་ལན་ཆགས། དུག་འཐུངས་པ་ན་ཚའི་ལན་ཆགས། འཕྲོག་འཕྲོག་པ་རྒྱུ་ཟས་ནོར་གྱི་ལན་ཆགས་ཟེར་གྱི་རེད། ད་ཚེ་རབས་སྔ་མའི་གི་ལན་ཆགས་ཡིན་པ་སེམས་པ། ནད་པ་ན་བསྡད་ཀྱི་ཡོད་ན། ད་ག་ནང་བཞིན་གྱི་ཅིག་འདི་ཚོ་ཚང་མ་ཐམས་ཅད་དེ་ནས་ཁོ་ཞེད་སྣང་དང་སྐྲག་སྣང་མི་བྱེད་པ། ད་ད་ལྟའི་གི་ནད་ཀྱིས་མནར་བསྡད་པ་དེ་ཚོ་མགྱོགས་པོ་དྲག་ཡག་གི་གསོལ་བ་སྨོན་ལམ་རྒྱབ། ལས་རྒྱུ་འབྲས་ལྷ་བླ་མ་དཀོན་མཆོག་ཁས་ལེན་མཁན་ཅིག་གིས། དེ་ག་ནང་བཞིན་གྱི་དེ་ནས་ཚེ་ལས་འདས་པ་དེ་ཚོ་ལ་སོ་སོ་གི་ཉིན་རེ་ཉིན་རེ་ནང་ལོགས་ལ་བསྔོ་བ་སྨོན་ལམ་དེ་ཚོ་གང་ཐུབ་ཐུབ་བྱས་པ་ཡིན་ན། ད་གཞན་ཕན་གྱི་སེམས་ཟེར་ན་འདྲ། ང་ཚོ་གི་ཐུབ་ཡ་དེ་ལས་ཀ་དེ་ད་ག་རང་རེད། ལྷག་པར་དུ་ཛ་དྲག་གི་གནས་སྟངས་དངོས་གནས་ཅིག་དངངས་སྐྲག་གི་གནས་ལ་ལྷུང་བའི་གི་ད་ཅིག་སྨན་པ་རེད། སྨན་གཡོག་རེད། དེ་ནས་ད་བདེ་འཇགས་ཀྱི་སྲུང་སྐྱོབ་བྱེད་མཁན་གྱི་ཉེན་རྟོག་པ་རེད། འདི་ཚོ་ཡིན་ན་ད་སོ་སོ་གི་སྲོག་བློས་བཏང་ནད་པ་ལ་ཞབས་ཕྱི་ཞུ་ཡ་དེ་ཚོ་ལ་རྗེས་སུ་ཡི་རང་དང་། ཁོང་ཚོ་ཡིན་ན་བྱ་བ་ལམ་འགྲོ་ཡོང་ཡ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་གསོལ་བ་སྨོན་ལམ་རྒྱག་ཡ་དེ་ང་ཚོ་གི་ལས་འགན་ཆགས་བསྡད་ཡོད་རེད། ཚང་མས་གི་དེ་ག་རང་གནང་རོགས་གྱིས། ཅིག་དུས་ཚོད་འདིའི་གནས་སྟངས་འདི་ཐུག་དུས་སྐབས་སུ་དངོས་གནས་བྱས་ན་ད་ང་ཚོ་འཛམ་བུ་གླིང་འདི་ཧ་གོ་དགོས་རེད། ཐོག་མར་རྒྱལ་ཁབ་རེ་རེའི་ནང་ལོགས་ལ་དེ་ནས་ནད་ཡམས་འདི་བྱུང་དུས་སྐབས་སུ་ལ་ཚང་མས་གི་དོ་སྣང་དང་ཅིག་ག་རེ་ཟེར་དགོས་རེད། དགོངས་པ་རྒྱ་ཆེན་པོ་རུ་ཅིག་མ་བཞེས། མཉམ་འབྲེལ་རུ་བྱེད་མ་ཐུབ། མ་ཐུབ་དུས་མཐའ་མ་ད་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཁྱབ་ཡག་གི་རིམས་ནད་ཅིག་ཆགས་བསྡད་ཡོད་རེད། དཔེ་མི་སྲིད་ཀྱི་ཛ་དྲག་ཆགས་བསྡད་ཡོད་རེད། ད་འདི་འདྲའི་གི་གནས་སྐབས་དེ་ལ་ང་ཚོ་དཔེ་ག་རེ་སྟོན་དགོས་རེད་ཟེར་དུས། མ་འོངས་པ་ལ་འཛམ་བུ་གླིང་འདི་གཅིག་བརྟེན་གཅིག་གྲོགས་ཡིན་པ་དང་། ད་ཕར་ཕན་ཚུར་ཕན་ཡིན་པ་དང་། ཕར་གྲོགས་ཚུར་གྲོགས་བྱས་ནས་མཉམ་འབྲེལ་བྱས་ཏེ་ད་ཧ་ཅང་གི་གལ་ཆེན་པོ་ཡིན་པའི་གི་དཔེ་མཚོན་ཅིག་བསྟན་པ་རེད། དེ་ཡིན་དུས་ད་ཅིག་རྒྱལ་ཁབ་རེད། མི་མང་རེད། སུ་དང་སུ་ཡིན་པ་ན་ཚང་མས་ཐམས་ཅད་ཀྱིས་ཅིག་ང་རང་ཚོ་ཚང་མ་གཅིག་གིས་གཅིག་ལ་རོགས་པ་བྱེད་ཡ། གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ། གཅིག་གིས་གཅིག་ལ་སྡོང་གྲོགས་བྱེད་ཡ་བྱས་པ་ཡིན་ན། ད་ང་ཚོ་འཛམ་བུ་གླིང་འདི་ཞི་བདེ་རང་བཞིན་གྱིས་སླེབས་འོང་གི་རེད། ད་ད་ལྟའི་གི་ཆ་ལ་ཡིན་ན་ད་ཅིག་འཛམ་གླིང་རྒྱལ་ཁབ་ཚང་མ་ཐམས་ཅད་ཀྱིས་ཅིག་ག་སོ་དམག་གི་སྐོར་ལ་སྐད་ཆ་བཤད་ཡ་ཁྱོན་ནས་མི་འདུག། དམག་འཁྲུག་རྒྱག་ཡ་ལ་ད་གཙོ་བོ་འགྲོ་དེ་ད་འཕྲོད་བསྟེན་གྱི་ཐོག་ལ་ང་རང་ཚོ་ཞི་འཇགས་དང་བདེ་འཇགས་ཀྱི་ཆེད་དུ་རྐྱང་རྐྱང་གི་བསམ་བློ་བཏང་དུས་ད་གཅིག་གིས་གཅིག་ལ་གྲོས་བསྡུར་བྱས། སྨན་བཟོ་ཡ་རེད། སྔོན་འགོག་བྱེད་ཡ་རེད། རོགས་པ་བྱེད་ཡ་རེད། དེ་ཚོ་ཚང་མ་ཐམས་ཅད་ད་ཅིག་མཉམ་ལས་བྱེད་ཡ་དེ་ད་དུས་ལ་བབ་བསྡད་ཡོད་རེད། མང་པོ་ཅིག་དེ་འདྲའི་གི་དགོངས་པ་བཞེས་བསྡད་ཡོད་རེད། འདི་དེ་རྐྱེན་ངན་གྲོགས་ཤར་གྱི་ཚུལ་དུ་ང་རང་ཚོ་འཛམ་བུ་གླིང་འདི་མ་འོངས་པ་ལ་བདེ་སྐྱིད་འབྱུང་ཡ་ཅིག་དང་གཅིག་ཕན་གཅིག་གྲོགས་བྱེད་ཡ་ཅིག་ད་ཅིག་དཔེ་མཚོན་ཅིག་ཤར་བསྡད་ཡོད་རེད། འོ་དེ་ཡིན་དུས་སྐབས་སུ་ལ་ད་ངས་ད་མང་པོ་ཞུས་ན་ད་ཆ་དེང་སང་དྲ་ཐོག་རེད། བརྒྱུད་ལམ་མང་པོ་ཅིག་ནས་ད་བཤད་མཁན་མང་ལ་ལས་མཁན་དེ་ཉུང་ཉུང་ཆགས་བསྡད་ཡོད་རེད། དེ་ཡིན་དུས་མང་པོ་ཞུ་མ་དགོས་པ་བྱས། འཛམ་བུ་གླིང་འདི་གི་ཅིག་ཞི་བདེ་སླར་གསོ་ཡོང་ཡ། ནད་པ་ཚང་མ་ཐམས་ཅད་ཡང་མྱུར་དུ་དྲག་ཡག་གི་སྨོན་ལམ། ད་ཅིག་ཚེ་ལས་འདས་པ་རྐྱེན་ལམ་དུ་ཤོར་བ་རྣམས་ལ་བསྔོ་བ་དང་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ།